ཡ་ཇོ། ད་དེ་ནས་ང་དང་ཡང་གོང་གི་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ། དེ་ཀུན་དེ་ནས་ད་སྐྱབས་ཡུལ་དུ་སྒོམ་པ་མཛད་དེ། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སུ་གོ་འཕང་མ་ཐོབ་ཚུགས་པ་སྐྱབས་གནས་ཁྱེད་རྣམས་ལ་སྐྱབས་སུ་མཆིའོ་བསམ་སྟེ་སྐྱབས་འགྲོ་སྒོམ་པ་མཛད། དེ་ནས་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། འོ་ད་བདག་ངས་དེ་ནས་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཡོད་ན་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ། འོ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་མཛད། བྱང་ཆུབ་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ད་རྗེ་བཙུན་མི་ལ་རས་པ་ཁོང་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་དེ་ནི་བྱིན་རླབས་ཐམས་ཅད། འོ་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཐོབ་ཤིག་བསམ་སྟེ་རྗེ་བཙུན་མི་ལ་གསོལ་བ་ཞིག་བཏབ་པ་མཛད། ཡ་དེ་ནི་ད་ང་དང་གཡག་རུའི་སྐོར་དེ་ཚར་ཏེ་ད་དེ་རིང་ང་དང་རྐྱང་མགུ་རུའི་སྐོར་དེ་ཞུ་ཅེས་ཟེར་ནོ། ད་རྐྱང་མགུ་རུའི་སྐོར་དེ་ཙ་ཞིག་རིང་མོ་ཚོ་ཞིག་ཆ་ཅེས་འདུག་པ་ཡིན་ན་ང་དང་ཆ་ཚང་ཞིག་ཞུས་བཏང་ན་དེ་རྒྱལ་ལ་ཆ་ཅེས་འདུག་བསམ། འོ་དེ་ད་ཆ་ཚང་ཞུ་ཅེས་ཟེར། འོ་ངས་བརྩོན་འགྲུས་བྱས་ནས་ལ་ཚར་མི་ཚར་ཅི་ཤེས། ད་རྗེ་བཙུན་མི་ལ་རས་པ་ཁོང་རྣམ་གཉིས་ད་བྲག་དམར་པོ་ཏ་སྐྱོད་དུ་མཛད་པ་ད་དེ་ནས་སྐྱོད་ཀྱག་སྐྱོད་པ་སང་དེ་ནས་ལམ་མ་ད་དྲིན་ཟེར་ས་ད་ས་ཆ་དེ་ག་སླེབས་ཀྱག་པ། དེ་ག་སླེབས་པ་ཅིག་དེ་ནས་རས་ཆུང་པས་རྗེ་བཙུན་མི་ལ་ཞུས་ཀྱག་ང་དེ་རིང་ཡི་ག་ད་དེ་ནས་དྲིན་ནས་ད་སྦྱིན་བདག་ཀུན་ཁོང་ཐུག་དགོས་ཤེས་རག་ཞུས་ཀྱག་ཞུས་པ་དེ་ནས་རྗེ་བཙུན་མི་ལ་རས་པས། གསུངས་ཀྱག་རས་ཆུང་པ། མགོ་མ་ང་དང་གཉིས་ཀ་དེ་ནས་གྲྭ་པ་དང་བུ་སློབ་ཡོན་བདག་སྦྱིན་བདག་སུ་གང་གིས་ཡང་ཚོར་མ་བཅུག་པ་ང་དང་གཉིས་ཀ་ང་དང་ཕ་བུ་གཉིས་ཀ་འོ་བྲག་དམར་པོ་ཏ་ཆེན་གསུངས་ཀྱག་གསུངས་པ་དེ་ནས་རས་ཆུང་པ་འོ་ཐུགས་མ་ཐད་ན་ཡང་དེ་ནས་ཅི་མ་ཐད་བཞིན་དུ་ཁོང་གཉིས་ཀ་སྐྱོད་ཀྱག་སྐྱོད་པ་སང་དེ་ནས་ཁོང་ཡབ་སྲས་གཉིས་ཀ་བྲག་དམར་པོ་ཏ། བྲག་དམར་པོ་ཏའི་དེ་ནས་སྐྱིད་ཕུག་ཉི་མ་རྫོང་ཟེར་ས་ད་དེ་ག་སླེབས་པ་སང་དེ་ནས་རྗེ་བཙུན་ནས་གསུངས་ཀྱག་རས་ཆུང་པ་ཁྱོད་རང་དེ་ནས་ཆུ་ཁུར་ཏེ་ཁྱོང་ངས་མེ་བཏང་ཡིན་གསུངས་ཀྱག་དེ་ནས་རས་ཆུང་པའང་ཆུ་ལེན་ན་སྐྱོད་ཀྱག་དེ་ནས་ཆུ་ལེན་ཏེ་ཁ་ཐོག་ལོག་སྟེ་ཡོང་ཟེར་ནས་དེ་ནས་པོ་ཏོ་དང་སྐྱིད་ཕུག་ཟེར་ས་ད་དེ་གཉིས་ཀྱི་བར་ལ་ཐང་ཆེན་མོ་ཞིག་བཙུགས་པ། དེའི་ཐང་ཆེན་མོ་དེ་དེ་ནི་ཅིག་ཡངས་ཤིང་རྒྱ་ཆེ་བ་ཡིད་དུ་འོང་བ་བདེ་མོ་ཞིག་གྱུར་པར་བྱེད་དོ། དེ་ནི་དེའི་ཚེ་ཐང་ངི་དཀྱིལ་ལ་རྐྱང་མ་བུ་རྐྱང་ཨ་མ་ཅིག་མགོ་མ་དེ་ག་ཡོད་ཚུགས་པ། དེ་ཨ་མ་དེ་བུ་ཅིག་སྐྱེས་ཀྱག་དེ་ནས་ཨ་མ་བུ་མོ་གཉིས་ཀ་མ་བུ་གཉིས་དེ་གཉིས་ལ་ཡང་བུ་རེ་རེ་སྐྱེས་ཀྱག་དེ་ནས་དེ་ལ་ཡང་བུ་རེ་རེ་སྐྱེས་པ་དེ་ནས་དེ་ཚོ་ཡི་སྐྱེས་ཟིན་སྐྱེས་ཟིན་བྱས་དེ་ནས་རྐྱང་མ་100་དང་བུ་100་དེ་ཚོ་ཞིག་སོང་ཀྱག་སོང་སྟེ་དེ་ནས་ཚང་མ་ཡ་བ་ཡང་སྤ་སེན་བྱས་འདུག་སྟེ་ཚུགས་ཚང་མ་ཕན་ཚུན། དེ་ནས་ད་དེ་ནི་ཅི་བྱ་ད་དཔལ་མོ་ཐང་གི་དཔལ་ཐང་ཟེར་ཏེ་ཅིག་རྒྱ་ཐང་ཆེན་མོ་ཞིག་དེའི་སང་དེ་ནི་མ་ནི་ཡ་མཚན་ཆེ་ཡ་འདུག་བསམ་སྟེ་དེ་ནི་གནས་སྐབས་ཤིག་ཁོང་ལྟད་མོ་ཡིན་སོང་ཀྱག་དེ་རྐྱང་མ་100་བུ་100་དེ་དེ་ཡང་སྤ་ཚེ་གང་དེ་འོ་ན་ལྟད་མོ་ཡིན་ཏེ། དེ་ནི་དེ་ལྟད་མོ་ཡིན་པའི་བར་ལ་དེ་ནི་རྗེ་བཙུན་མི་ལ་རས་པས་མེ་བཏང་མཛད་དེ་དེ་རས་ཆུང་པས་ད་བེའུ་བུམ་རས་ཆུང་པ་ཁོང་རང་རྒྱ་གར་བསྣམས་སེ་སྐྱོད་ཀ་ནས་ད་དཔེ་ཆ་པོ་ཏི་ཞིག་བཙུགས་པ། དེའི་པོ་ཏི་དེ་ཁ་ཕྱེས་ཏེ་དེ་ནི་ཅིག་གིས་ཁོང་རང་ཐུགས་སྙིང་རྗེ་ཆེན་པོའི་ངང་ནས་དེ་ནི་བདེན་ཚིག་གསུངས་ཀྱག་བདེན་ཚིག་ཅི་གསུངས་ཀྱག་ཟེར་ན། ངས་དེ་ནི་རྒྱ་གར་ལ་འཚོལ་དུ་བཏང་བའི་དེ་ནི་ལུས་མེད་མཁའ་འགྲོའི་ཆོས་ལ་སོགས་ཏེ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་རྣམས་དེ་ནི་ནམ་མཁར་མཁའ་འགྲོ་མ་རྣམས་ཀྱིས་ཕྱག་ཏུ་བཞེས་ཤིག་དེ་ནི་མུ་སྟེགས་ཀྱི་ངན་སྔགས་ལ་སོགས་ཏེ་བསྟན་པ་དང་སེམས་ཅན་ལ་གནོད་པ་རྣམས་ཆོས་སྐྱོང་རྣམས་ཀྱིས་ཟུར་དུ་ཁྱེར་ལ་ཞོག་ཅིག་གསུངས་ཏེ། དེ་ནི་རྩ་ཡིག་ཞིག་ཁོང་ཐུགས་དམ་དགོངས་པ་བཞུགས་ཀྱག་བཞུགས་པ་སང་དེའི་བར་ལ་དེ་ནི་དཔེ་ཆ་སྤྱིར་བཏང་དང་ཅང་མི་བསྟན་ད་ཤོག་དྲིལ་ཁ་ཅིག་ག་བཙུགས་པ་དེ་ཀུན་ ལུས་ཀྱག། ད་གཞན་མ་འོན་མཁའ་འགྲོ་མ་འོན་ཁྱེར་ཀྱག་པ། དེ་ནི་དེ་ཅང་སྤྱིར་བཏང་ནི་དེ་ནི་དཔེ་ཆ་ཅང་མེད་མཁན་ནི་དེ་ཚོས་ད་ཤོག་གུ་ཁ་ཅིག་ལུས་པ་དེ་འོན་དེ་ནི་མེ་ཡ་ཁོང་སྲེག་སལ་ཀྱག། མེ་ཡ་སྲེག་པ་སང་། དེ་ནི་རས་ཆུང་པ་ཁོང་རང་ཡང་གཟིགས་ན་དག་ས་ཅིག་གིས་ད་རྐྱང་མ་བརྒྱ་དང་བུ་བརྒྱ་ཅིག་གཟིགས་ཏེ་རྒྱ་ཐང་གི་ལ། དེའི་ནང་ནས་དེ་ནི་ད་རྐྱང་དྲག་དྲག་ག་ཅིག་སྤྱང་ཀི་ལ་སྤྱང་ཀི་ཟེར་ཅི་མ་ན་སེམས་ཅན་ཟ་མཁན་དེ་ཡང་གྱུར་ཏེ་དེ་ནི་ཚང་མ་དེད་དེད་ཀྱག། དེ་སི་རྐྱང་མ་བརྒྱ་དང་བུ་བརྒྱ་དེ་འོན། དེ་ནི་ཚང་མ་ལ་བརྒལ་ཏེ་སོང་ཀྱག། དེ་ནི་རས་ཆུང་པས་ཁོ་ན་འདུག་བསམ་ད་ང་དེ་ཙམ་ཞིག་ཡེངས་སོང་འདུག་ག་ལ། ད་ཟུག་པ་མ་ཧྲན་ཏེ་ཡེངས་འདུག། ད་མགྱོགས་པ་མ་བྱས་ན་དེ་ནི་རྗེ་བཙུན་བླ་མ་རྗེ་བཙུན་མི་ལ་རས་པ་ཁོང་གི་བཀའ་བཀྱོན་ཕོག་ཅེས་སི་ཉེན་ཁ་ཡོད་བསམ་སྟེ་དེ་ནི་མགྱོགས་པ་སྐྱོད་ཀྱག། སྐྱོད་པ་སང་དེ་ནི། ད་དེ་ཁོང་གཉིས་ཀ་བཞུགས་སའི་མདུན་ཞིག་ག་སླེབས་པ་ཅིག་དེ་ནི་ཤོག་གུ་དྲི་མ་ཡི་ཚོ་ཞིག་ཁོང་བྱུང་ཀྱག། མེ་ཡ་ད་ཤོག་གུ་སྤར་ཁ་ནི་དྲི་མ་ཡི་ཚོ་ཞིག་དུད་པའི་དྲི་མ། དུད་པའི་དྲི་མ་དེ་ཤོག་གུ་དྲི་མ་ཚོ་ཞིག་བྱུང་ཀྱག་པ། བྱུང་པ་སང་དེ་ནི་ཁོང་བསམ་བློ་ད་ངའི་དཔེ་ཆ་འོན་རྗེ་བཙུན་མི་ལས་སྲེག་ཟེར་མཁན་མ་ནི་བསམ་སྟེ་མགྱོགས་པོ་སོང་པ་སང་། དེ་ནི་ཁོང་རང་དེ་ད་ད་ཅི་དཔེ་ཆ་བཏུམས་ཏེ་ཡོད་ཀ་ནི་ད་ཁོ་ཤུབས་ཙོགས་འོང་ཀྱག། དཔེ་ཆ་བཏུམ་ཅེས་སི་ཤུབས་ལེབ་ཤིང་ཙོགས། འོ་དེ་སྔོན་སྟོང་པ་སྟོང་ལྷག་གི་ཡོད་ཙོགས་པ། དེ་ནི་སྟོང་པ་ཞིག་མ་ནི་མེད་པ་སང་དེ་ནི་བ་སྙིང་ཐོན་ཆ་ཅེས་ཙོགས་ཤིག་དེ་ནི་བ་སེམས་མི་དགའ་བ་འོ་ད་དེ་ཚོ་ཞིག་སོང་ཀྱང་བྱས་འདུག། སོང་སྟེ་དེ་ནས་ཁོང་རྗེ་བཙུན་མི་ལ་ཞུས་ཀྱག། ངའི་དཔེ་ཆ་འོན་ཅི་མཛད་པིན་ཞུས་ཀྱག། ཞུས་པ། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ད་ཁྱོད་ཆུ་ལེན་ན་སོང་སྟེ་དེ་ནས་མ་ཧྲན་ཏེ་འགོར་ཉིན་ད་ཁྱོད་ཤི་སོང་མཁན་མ་ནི་བསམ་སྟེ་ད་ཁྱོད་ཤི་བྱས་ན་དེ་ནས་ངའི་དཔེ་ཆ་ཅི་བྱེད་ཆོག། ང་ནི་ཅང་བེད་སྤྱོད་མི་ནུག། ངའི་བོར་ན་ནི་ང་རང་ཡང་དགེ་སྦྱོར་ལ་བར་ཆད་ཆ་ཅེས་འདུག་བསམ་སྟེ་དེ་ནས་ངའི་དཔེ་ཆ་ཁྱོད་རའི་དཔེ་ཆ་འོན་མེ་ཡ་སྲེག་བཏང་གི་འདུག་ན་ལ་མེ་ཡ་སྲེག་པིན། དེ་ནས་ཁྱོད་ཨེ་ཟུག་འགོར་ཅེས་ཅི་སོང་གསུངས་ཀྱག། གསུངས་པ་དེ་ནས་རས་ཆུང་པ་ནི་ད་ཅི་སྔ་ནས་ཁོ་ང་རྒྱལ་ཆེན་མོ་ཞིག་རྒྱག་པ། ང་རྒྱ་གར་ལ་སོང་གི་མི་འདྲ་ཡིན་བསམ་སྟེ་ཆོས་མི་འདྲ་ཐོབ་འདུག་བསམ་སྟེ། དེ་ཚོ་ང་རྒྱལ་ཡོད་ཀྱག་པ། དེ་སི་ཁ་དེ་ནི་ད་བླ་མ་ཁོ་རང་ཡང་ང་ཆགས་སྡང་མཛད་འདུག། ད་ང་ཁོང་ཡང་ད་ང་ཨི་ཙམ་ཞིག་ཅོ་ཕོད་ན་ང་ཡང་ད་ཨི་ཁ་ནས་བླ་མ་ཁོང་བོར་ཏེ་བླ་མ་ཏི་ཕུ་པའི་སྐུ་མདུན་ལ་ཆ་དགོས་ཤེས་མ་ནི་བསམ་སྟེ། ཡང་ན་ནི་ཅིག་རྒྱལ་ཁམས་མ་གྲོང་ང་བབས་ཏེ་ད་ཆ་དགོས་ཤེས་མ་ནི་བསམ་སྟེ་གང་ལྟར་རྗེ་བཙུན་མི་ལ་དད་པ་རྩ་བ་ནས་ལོག་མཁན་ཅིག་འདུག། དད་པ་མེད་མཁན་གྱུར། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་དད་པ་ལོག་སྟེ་དེ་ནས་ཙེག་ཞིག་ཁ་རོག་བསྡད་ཀྱག། ཙེག་ཞིག་ཁ་རོག་འདུག་སྟེ་སྟེང་ནས་དེ་ནས་རྗེ་བཙུན་མི་ལ་ཞུས་ཀྱག། ང་དེ་ནས་ཆུ་ལེན་ལ་ཆ་ས་ནས་ཅིག་རྐྱང་མ་བརྒྱ་དང་བུ་བརྒྱ་ཟེར་དེ་ཚོའི་ལྟད་མོ་ཞིག་དེ་ཚོ་མཐོང་དེ་ཡང་ཡེངས་ཏེ་ལུས། འོ་ད་དེ་ཡང་ཡེངས་ཏེ་ལུས་པ་སང་ང་རང་ཕུང་ད། ད་རྗེ་བཙུན་ཉེ་རང་ས་ལ་ཁང་ནས་དེ་ནས་ཅིག་གསེར་དང་། དེ་ནས་ངས་ཅིག་ལུས་ངག་ཡིད་གསུམ་དཀའ་བ་ཁྱད་དུ་བསད་དེ་རྒྱ་གར་ལ་ཆ་ཅེས་པའང་དོན་མེད་དུ་སོང་འདུག། ད་ང་གྲོང་ང་བབས་ཏེ་ཆ་མཛད་དེ་ཞུས་ཀྱག། ཞུས་པ་སང་དེ་ནས་ཞུས་ཏེ་ད་གང་ལྟར་དེ་ཚོ་དད་པ་ལོག་པའི་རྣམ་འགྱུར་མང་པོ་བཅོས་ཡོད་ཚུགས། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ད་བུ་རས་ཆུང་པ་ཁྱོད་རང་དེ་ཚོའི་དད་པ་ལོག་མི་དགོས། ཁྱོད་རང་ལྟད་མོ་ལ་ཡེངས་པའི་ད་ལན་ཡིན་ནོག། བུ་ཁྱོད་རང་དེ་ནས་ལྟད་མོ་ལ་དགའ་ན་ངས་ལྟ་ནིན། ཁྱོད་རང་ལྟད་མོ་ངས་ལྟ་ནིན་ལྟོས་ཤིག་གསུངས་ཏེ། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རང་ཡང་སྤྱི་བོའི་གཙུག་ཏུ་རིན་པོ་ཆེའི་ཁྲི། དེ་ཀ་པདྨ་མེ་ཏོག་པདྨ། དེ་ཀ་ཉི་མ། དེ་ཀ་ཟླ་བ། དེའི་གདན་ནི་སྟེང་དུ་དེ་ནས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཁོང་རང་དེ་ནས་རྡོ་རྗེ་འཆང་དང་དབྱེར་མེད་དུ་བཞུགས་པ། དེ་ཡང་དེ་ནས་བརྒྱུད་པའི་བླ་མ་ཐམས་ཅད་ཀྱིས་བསྐོར་བ། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རང་ཡི་སྤྱན་དང་། དེ་ནས་སྙན་གཡས་གཡོན་གྱི་གཡས་གཡོན་ནས་ཁ་དྲང་དེ་ནས་ཉི་མ་དང་ཟླ་བ་ཤར་མཁན་ཅིག། དེ་ནས་ཁོང་རང་ཡི་ཤངས་གཉིས་ནས་ཐུར་ལ་དེ་ནས་སྐུད་པ་ཙོགས་སྐུད་པ་ང་དང་ཅིག་ཅི་ཞིག་པ་སྒྲིམ་མཁན་ཙོགས་དེ་ཚོའི་འོད་ཟེར་ཁ་དོག་ལྔ་དང་ལྡན་པ་དེ་ཚོ་ཞིག་འཕྲོས་པ། དེ་ནས་ཁོང་རང་ཡི་སྨིན་མཚམས་ནས་འོད་དེ་མཛོད་སྤུ་ཞིག་འོད་དེ་ཡིན་ཁ་ནས་དེ་ནས་མཛོད་སྤུ་འོད་ཟེར་སྣ་ཚོགས་འཕྲོ་བ་ཞིག་དང་། དེ་ནས་ཁོང་རང་ལྗགས་པདྨ་འདབ་མ་བརྒྱད། ཉི་མ་ཟླ་བ། འོ་དེ་ཚོ་སི་གདན་ནས་ཉི་མ་ཟླ་བའི་གདན་དང་བཅས་པ། སོང་བའི་སྟེང་དུ་དེ་ནས་ཅིག་དེ་ད་ནི་སྟེང་དུ་འོ་དེ་དེ་ནས་ཡི་གེ་ཨ་ལི་དང་ཀ་ལི། དེའང་པ་པུ་ཤ་དེ་བྲིས་མཁན་ཚོ་བ་ཆུན་ཕྲ་མོ་འོ་དེ་ཚོ་གི་འཁོར་ཏེ་འདུག་མཁན་ཅིག་དེའང་དེ་ནས་ཡི་གེ་འོ་ནས་འོད་ཟེར་འཕྲོ་མཁན་ཅིག་དེ་ནས་ཐུགས་ཀ་ལ་འོད་ཟེར་འཕྲོས་ཏེ་ཡོད་མཁན་ནི་དེ་ནི་དཔལ་བེའུ་ཞིག་འོ་ད་དེ་ཟུག་ཞིག་སྤྲུལ་ལ་མཛད་དེ་དེ་ནི་མགུར་ཞིག་གསུང་བ་མཛད་ཀྱག་བུ་གཅིག་གསོན་དང་རས་ཆུང་པ། བདག་གི་སྤྱི་བོའི་གཙུག་ཉིད་ན། སེང་གེས་བཏེགས་པའི་རིན་ཆེན་ཁྲི། པདྨ་ཉི་ཟླའི་གདན་སྟེང་ན། དྲིན་ཅན་མར་པ་ལོ་ཙཱ་དེས། རྡོ་རྗེ་འཆང་དང་དབྱེར་མེད་ལ། བརྒྱུད་པའི་བླ་མ་ཐམས་ཅད་ནི། མུ་ཏིག་ལྟར་ལ་བརྒྱུས་འདྲ་སྐོར། ཁྱོད་ད་དུས་མིག་གིས་ལྟ་ཤེས་ན། བྱིན་རླབས་འདོད་དགུ་ཆར་ལྟར་འབབ། བུ་ཡ་མཚན་ཆེ་ན་འདི་ཆེ་མོད། ངེར་ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་པ། མི་ང་ཡི་རྣ་བའི་རྩེ་མོ་ལ། ཉི་ཟླ་ཟུང་གཅིག་ཤར་བ་དེ། འཇའ་ཚོན་ལྟ་བུའི་ངང་ན་ཤར། ཐབས་དང་ཤེས་རབ་ཟུང་འཇུག་གི། འོད་གསལ་འཕེལ་འགྲིབ་མེད་པ་ཡིན། བུ་ཡ་མཚན་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་པ། བདག་གི་སྣ་ཡི་བུ་ག་ན། འོད་ཟེར་ཁ་དོག་སྣ་ལྔ་སྟེ། རིན་ཆེན་སྐུད་པའི་རྣམ་པ་ཅན། གསང་བ་སྔགས་ཀྱི་ངོ་བོ་ཉིད། སྲོག་རྩོལ་དབུ་མར་ཚུད་པ་དེ། རླུང་རྡོ་རྗེ་བཟླས་པ་འབྱོངས་པའི་རྟགས། བུ་ལྟད་མོ་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་པ། བདག་གི་སྨིན་མའི་བར་མཚམས་ན། མཛོད་སྤུ་དུང་ལྟར་འཁྱིལ་བ་ལ། འོད་ཟེར་སྣ་ཚོགས་འཕྲོ་བ་དང་། དྲི་མེད་སྣང་བའི་བདུད་རྩི་སྟེ། སངས་རྒྱས་ཐུགས་རྗེས་བསྐུལ་བའི་འོད། ཡ་མཚན་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་པ། ངའི་མགྲིན་པ་སྨྲ་བའི་འཇག་མཁན་ནི། པདྨ་དམར་པོ་འདབ་བརྒྱད་ལ། ཉི་ཟླ་ཨ་ལི་ཀ་ལི་བཞུགས། རྡོ་རྗེ་གསུང་སྒྲ་སྒྲོག་བྱེད་པ། གསུང་རབ་བརྗོད་བྱ་འགག་པ་མེད། ཁྱོད་གུས་པའི་མིག་གིས་ལྟ་ཤེས་ན། ཆོས་རྣམས་རང་གི་ངང་ལ་འཆར། ཡ་མཚན་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་ཡང་ཞིག་གསོན་དང་རས་ཆུང་པ། ངའི་རྡོ་རྗེ་ལུས་ཀྱི་སྙིང་ག་ན། རིན་ཆེན་དཔལ་བེའུ་འོད་འབར་བ། སྐུ་གསུམ་འགྱུར་བ་མེད་པ་ཉིད། སྟོང་ཉིད་སྙིང་རྗེ་དབྱེར་མེད་མཚོན། ཡ་མཚན་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། གསུངས་ཏེ་ད་གང་ལྟར་ཁོང་རང་སྤྲུལ་ཏེ་ཡོད་མཁན་དེ་འོ་འགྲེལ་བཤད་རྒྱས་པ་མཛད་དེ་འདུག་པ་མགུར་རི་ནང་ང་། ད་དེ་ཚོ་གི་མགུར་གསུངས་པ་སོང་དེ་ནས་རས་ཆུང་པས་ཁོང་ནི་ད་ཅིག་ཅི་ཤག་ད་ང་ད་མ་ཐད་མདོག་མདོག་ཞིག་བཅོས་ཏེ་ད་རྗེ་བཙུན་ལ་དེ་ཙམ་ལྟ་མི་ཚུགས། ལྟ་ནའང་མིག་ཟུར་ནས་ད་ཅི་ཞིག་མ་ནས་པོ་ཧ་ལས་ཏེ་ད་ཅི་ཚུགས་དེ་ཚོ་བཅོ་མི་ཚུགས་པ། དེ་ནས་དེ་ཚོས་ལྟ་སྟེ་དེ་ནས་རྗེ་བཙུན་ལ་ཞུས་ཀྱག་ད་ཤེས་བཞིན་དུ་སྡིག་པ་མ་བསགས་ག་ཤེས་བཞིན་དུ་སྡིག་པ་མ་གསོག་ལྟད་མོ་རྐྱང་རང་ཆེ་བར་འདུག་ཟེར་ཏེ་ཞུས་ཀྱག་རྗེ་བཙུན་ཉེ་རང་གྲུབ་རྟགས་དེ་ཙམ་ཞིག་སྟོན་ཏེ་དེ་ནས་སྡིག་པ་མ་བསགས་ག་དེ་ནས་ངའི་དཔེ་ཆ་ཀུན་སལ་ལ་མཛད་ཟེར་ཏེ་ཞུས་ཀྱག་ཞུས་པ་སང་ཡང་དེ་ཞུས་ཏེ་དེ་ནས་ཡང་ཁོ་རང་རྗེ་བཙུན་ལ་མ་ད་ཁོ་རང་ཡང་དེ་འོ་ཞེས་རྩིག་པ་སོགས་ཉེས་ཏེ་ཡང་འོང་བོ་ད་ད་ཟིན་ཅིག་ག་དེ་ནས་ཅིག་རྐང་པ་བོ་ང་ད་ཅིག་འགུལ་ལིན་ཅིག་ག་འདུག་སྟེ་ཚུགས། རྐང་པ་བྲོ་ཆུང་འཁྲབ་སྟེ་ཟིན། དེ་ནས་པུས་མོ་དང་གྲུ་མོ་གཉིས་སྤྲད་དེ་ལག་མཐིལ་གཉིས་ཀྱིས་དེ་ནས་ཀོ་ཀོ་བསྟན་ཏེ་འོ་ཤུགས་གླུ་ལེན་ཞེས་འདུག་སྟེ་ཚུགས། ད་ཤུགས་གླུ་ལེན་ཟེར་ན་ཁོ་ཟེར་ཞེས་པ་ན་འོ་ཟུག་བྱས་ཏེ་གང་ལྟར་རྗེ་བཙུན་ལ་མ་ཡ་མེད་ཚུགས་ཟེར་ཞེས་པ་ན་ནང་རྟགས་བཅོ་མི་ཚུགས་པ། དེ་ཚོ་ཡིན་ད་ལྟ་བས་སང་ཡང་རྗེ་བཙུན་ནས་རྫུ་འཕྲུལ་ཞིག་ལྟ་ན་མཛད་དེ་ཁོང་རང་ཡང་སྐུ་དེ་ཕྱི་གསལ་ནང་གསལ་མཛད་དེ། དེ་ནས་ཁོང་རང་ཡང་གསང་གནས་སུ་རྡོ་རྗེ་གདན་བཞི་དང་དེ་ནས་ལྟེ་བའི་ཁ་བདེ་མཆོག་འཁོར་ལོ་སྡོམ་པ། དེ་ནས་ཐུགས་ཀར་ལ་དགྱེས་པ་རྡོ་རྗེ། མགྲིན་པ་ལ་མ་ཧཱ་མ་ཡ། སྨིན་མཚམས་སུ་སངས་རྒྱས་ཐོད་པ། སྤྱི་བོར་ལ་གསང་བ་འདུས་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས་འཇའ་ཡི་གུར་ཁང་གི་ནང་དུ་དེ་ནས་སྐུ་སྣང་ལ་རང་བཞིན་མེད་པར་ཁྲ་ལམ་མེ་བསྟན་ཏེ། དེ་ནས་ཡང་མགུར་ཞིག་གསུང་བ་མཛད་ཀྱག་བུ་ཡང་ཞིག་གསོན་དང་རས་ཆུང་པ། རྣལ་འབྱོར་ང་ཡི་ལུས་འདི་ནི། རྟེན་འབྱུང་བ་ལྷ་མོའི་གཞལ་ཡས་ན། བརྟེན་པ་རྒྱལ་བའི་ལྷ་ཚོགས་བཞུགས། གསང་གནས་བདེ་སྐྱོང་འཁོར་ལོ་ན། དཔལ་རྡོ་རྗེ་གདན་བཞིའི་ལྷ་ཚོགས་རྣམས། ཟག་མེད་བདེ་བའི་དཀྱིལ་འཁོར་རྒྱས། ལྷན་ཅིག་སྐྱེས་པ་ཡེ་ཤེས་སྐུ། ལྟེ་བ་སྤྲུལ་པའི་འཁོར་ལོ་ན། བདེ་མཆོག་སྤྲུལ་པའི་ལྷ་ཚོགས་རྣམས། 62ཀྱི་དཀྱིལ་འཁོར་དེ། རྡོ་རྗེ་སྐུ་ཡི་ངོ་བོར་གནས། སྙིང་ག་ཆོས་ཀྱི་འཁོར་ལོ་ན། དགྱེས་རྡོར་སྤྲུལ་པའི་ལྷ་ཀུན་བཞུགས། དེའི་སེམས་དཔའ་གསུམ་གྱི་ངོ་བོ་ཉིད། ཐུགས་ཀྱི་རྡོ་རྗེའི་དཀྱིལ་འཁོར་ཡིན། མགྲིན་པ་ལོངས་སྤྱོད་འཁོར་ལོ་ན། མ་ཧཱ་མ་ཡའི་ལྷ་ཚོགས་བཞུགས། སྣང་བ་སྒྱུ་མར་རོལ་པ་ཡི། གསུང་གི་རྡོ་རྗེའི་དཀྱིལ་འཁོར་ཡིན། སྨིན་མཚམས་དུང་དཀར་འཁོར་ལོ་ན། སངས་རྒྱས་ཐོད་པའི་ལྷ་ཚོགས་བཞུགས། ཡེ་ཤེས་རིགས་ཉིད། ཡེ་ཤེས་རིགས་ཀྱི་དོན་དང་ལྡན། གཉིས་མིན་རྡོ་རྗེའི་དཀྱིལ་འཁོར་ན། སྤྱི་བོ་བདེ་ཆེན་འཁོར་ལོ་ན། གསང་བ་འདུས་པའི་ལྷ་ཚོགས་བཞུགས། རྩ་དང་བྱང་སེམས་དབྱེར་མེད་པའི། བདེ་བ་ཆེན་པོའི་དཀྱིལ་འཁོར་ན། བུ་རང་ལུས་ལྷ་སྐུར་སྒོམ་ཤེས་ན། སྐུ་གསལ་འགྲིབ་མེད་པ་དངོས་སུ་འཆར། ཐ་མལ་ལུས་ཀྱི་འཇའ་ལུས་འགྲུབ། བུ་ལྟད་མོ་ཆེ་ན་འདི་ཆེ་མོད། བུ་ད་དུང་མ་ལྡོག་ དག་སྣང་སྐྱེས་གསུངས་ཀྱག། འོ་ད་དེ་ཚོ་ཡིན་ད་མགུར་ནང་ང་ཁོང་ར་ད་སྤྲུལ་པ་སྟོན་མཁན་ནི་འོ་དེ་སེ་འགྲེལ་བཤད་གསུངས་འདུག་ཨ། དེ་ནས་ཡང་དེ་ཚོའི་མགུར་སོང་པ་སང་རས་ཆུང་པས་ཞུས་ཀྱག། ད་རྗེ་བཙུན་ནི་གྲུབ་རྟགས་ཀུན་ཡ་མཚན་ཆེན་མོ་འདུག་པ་ཡིན་ན་ཡང་ང་ད་ང་རང་དཔེ་ཆ་དེ་མེད་པ་སང་བློ་མ་ནས་སེམས་བདེ་ཡ་མི་རག། དེ་སོང་པ་སང་ད་ང་དཔེ་ཆ་སལ་དཔེ་ཆ་སལ་དཔེ་ང་རང་དཔེ་ཆ་དེ་སལ་ལ་མཛད་ཟེར་ཏེ་ཞུས་ཀྱག། ཡང་རྗེ་བཙུན་ནི་རྫུ་འཕྲུལ་བསྟན་ཏེ་བྲག་ལ་སོགས་པའི་ད་དངོས་པོ་དེ་འོ་ལ་དེ་ནི་ཐོགས་མེད་དུ་སྐྱོད་ལ་མཛད་དེ། དེ་ནས་ཕ་ལོང་ངོ་ན་བཞོན་ཏེ་རྒྱུགས་ཏེ་དེ་ནས་ཆུའི་ཁ་དོག་མ་ནུབ་པར་སྐྱོད་དེ། དེ་ནས་སྐུ་ལས་མེ་འབར་བ་ཆུ་འབབ་པ། འོ་དེ་ནས་སྐུ་མང་པོར་སྤྲུལ་པ། ཡང་མང་པོ་སྤྲུལ་མཁན་དེ་གཅིག་ཏུ་འདུས་པ། གཅིག་ཏུ་འདུས་པ། དེ་ནས་ནམ་མཁའ་ལ་སྐྱོད་པ། དེ་ནས་བཞུགས་པ་ལ་སོགས་པའི་ད་སྤྱོད་ལམ་མང་པོ་ཞིག་མཛད་ནས་ཅིག་ག་རྫུ་འཕྲུལ་མང་པོ་ཞིག་བསྟན་ནས་ཅིག་ག་དེ་ནས་བསྟན་ནས་བསྟན་ནས་ཅིག་ག་ད་ཡང་མགུར་ཞིག་གསུངས་ཀྱག། བུ་ཡང་ཞིག་གསོན་དང་རས་ཆུང་པ། ང་དངོས་པོ་རྣམས་ལ་ཐོགས་མེད་འདི། སྣང་སེམས་གཅིག་ཏུ་འདྲེས་པའི་རྟགས། ཕ་བོང་བཞོན་ནས་རྒྱུག་པ་འདི། ཡུལ་ལ་གྲོང་འཇུག་ནུས་པའི་རྟགས། ཆུ་ལ་ས་བཞིན་སྤྱོད་པ་འདི། འབྱུང་བཞི་གཅིག་ཏུ་འདྲེས་པའི་རྟགས། ལུས་ལ་མེ་འབར་ཆུ་འཁྲུགས་འདི། ཟད་པར་ཟིལ་གྱིས་གནོན་པའི་རྟགས། དུ་མར་འབྱེད་ཅིང་འདུད་པ་འདི། སྤྲུལ་པས་འགྲོ་དོན་ནུས་པའི་རྟགས། ནམ་མཁར་སྤྱོད་ལམ་སྐྱོད་པ་འདི། རླུང་སེམས་དབུ་མར་ཆུད་པའི་རྟགས། བུ་ལྟད་མོ་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། ལོག་ལྟ་མ་བྱེད་གསོལ་བ་ཐོབ་གསུངས་ཀྱག། ད་དེ་རྫུ་འཕྲུལ་འོག་ནས་འོ་དོན་དག་གསུངས་འདུག། དེ་ན་ཡང་དེ་ནས་ཡང་རས་ཆུང་པས་ཞུས་ཀྱག། ད་རྗེ་བཙུན་ཉེ་རང་ཡང་གྲུབ་རྟགས་དེ་ནི་ཕྲུ་གུ་འོ་ནི་ཅི་ཡངས་པ་རྫོགས་ལ་དེ་ཚོ་བས་ཅིག་ལྟ་ནས་འདུག་པ་སང་། ང་རང་ཅིག་སྣང་བ་སུན་ཅི་ཅིག་མ་ནི་དེ་ཅང་ཡ་མཚན་ཅིག་སྐྱེ་མི་རག། ད་ཉེ་རང་མ་ཐུགས་རྗེ་ཆེ་ན་སྙིང་རྗེ་ཆེ་ན་ང་རང་ཡང་དཔེ་ཆ་དེ་ང་རང་སལ་ལ་མཛད་ཟེར་ཡང་དེ་ཚོ་ཞུས་ཀྱག། ཞུས་པ་སང་དེ་ནི་རྗེ་བཙུན་ནི། བུ་ཁྱོད་རང་དེ་ནི་ཕ་དད་པ་མ་ལོག་ཅིག། གསོལ་བ་འདེབས་ནུས་ན་ནི་དེ་ནི་སྣང་སྲིད་ཐམས་ཅད་ཁོ་དཔེ་ཆ་ཡིན་ནོག། དཔེ་ཆ་ལ་ཤར་ར་ནོག། དེ་སོང་པ་སང་ང་ཉམས་བྱུང་རྒྱལ་དུ་སྐྱོང་བ་ལ་ཁྱོད་རང་གསོལ་བ་ཐོབ་ཅིག་གསུངས་ཏེ། དེ་ནི་དྲིན་གྱིས་དེ་ཚོ་གསུངས་ཏེ། དེ་ནི་ད་དྲིན་ཟེར་ས་ས་སྐྱ་ནས་ཚོང་པ་འོང་ཆ་ས་ནས་ད་དེ་ལམ་དོག་པོ་ཞིག་ག་ཚུགས་པ། དེ་ན་དེ་ནི་ཕ་ལོང་ཆེན་མོ་ཞིག་ག་ཚུགས། ད་ཁོང་དེ་སི་ལམ་བདེ་མོ་ཞིག་ཆ་མི་ཚ། དེ་ཕ་ལོང་ཆེན་པོ་ཞིག་ཡོད་ཀྱང་དེ་ཁ་སྐྱོད་དེ། དེ་ནི་ཕ་ལོང་ཆེན་མོ་དེ་ང་ད་ཟན་ནང་བཞིན་བཅད་དེ་ཆུ་ནང་བཞིན་ཆར་ཏེ། དེ་ནི་འདམ་བག་འདམ་ནང་བཞིན་ང་ད་ཀ་ལག་ནང་བཞིན་བརྫིས་ཏེ། དེ་ནི་ཐ་མ་དེ་ནི་ཕ་ལོང་དེ་ལུང་པའི་ད་དེ་ག་ནས་ཆུ་ཆེན་པོ་ཞིག་ག་ཚུགས་པ། ཆུ་འབབ་པ་ཚུགས་པ། འོ་ད་དེ་ཆུ་ཀླུང་དེ་ན་དེ་ནས་ཕྱག་ཡ་གཅིག་དེ་ག་མཛད་དེ་དེ་ན་འཕངས་ཀྱག། དེ་ནས་དེ་ཟ་ནས་ད་མགུར་ཡང་ཅི་གསུངས་ཀྱག་ཟེར་ན། བུ་ཡང་ཞིག་གསོན་དང་རས་ཆུང་པ། ས་ཕྱོགས་ལམ་འཕྲང་དམ་པོར་འདིར། ལྕགས་ཀྱི་ཕ་བོང་ཟུར་བརྒྱད་པ། འདི་ཡར་འགྲོ་རྣམས་ཀྱི་གཡས་ཟུར་ཐོགས། མར་འགྲོ་རྣམས་ཀྱི་གཡོན་ཟུར་ཐོགས། མགར་བ་ཐོ་ཐོག་བརྒྱ་ཡིས་སིལ་མ་ནུས། འབུར་ཐོག་བརྒྱ་ཡིས་གཞུ་མ་ནུས། ད་ཟན་ལྟར་གཅོད་ན་འདི་ལྟར་གཅོད། ཆུ་ལྟར་ཆད་ན་འདི་ལྟར་ཆད། འདམ་ལྟར་བརྫིས་ན་འདི་ལྟར་བརྫིས། མདའ་ལྟར་འཕེན་ན་འདི་ལྟར་འཕེན། ཕ་ལ་དད་པ་ལྟ་ཤེས་ན། མི་འདོད་འདོད་དགུ་ཆར་བཞིན་འབབ། གང་དགོས་ལོངས་སྤྱོད་གཏེར་ཁ་ཆེ། ཡ་མཚན་ཆེ་ན་འདི་ཆེ་མོད། ཀྱང་ལྟད་མོ་ཆེ་ཡང་དུད་འགྲོའི་བུ། བུ་སྣང་བ་འགྱུར་ཅིག་རས་ཆུང་པ། གསུངས་ཀྱག། གསུངས་པ་ཡང་རས་ཆུང་པས། ད་ང་ཡིན་ན་དེ་ནི་ང་རང་དཔེ་ཆ་དེ་ཡོང་ཅི་ཟེར་ཏེ་ངེད་རང་རྫུ་འཕྲུལ་ཞིག་བསྟན་ན་མཛད་དང་། དེ་ཚོའི་རྫུ་འཕྲུལ་ཞིག་བསྟན་ཐུབ་ན་དེ་ནི་ང་དད་པ་སྐྱེ་ཅེས་རག། དེ་མ་ཡིན་ན་དེ་ནི་མ་ནི་སེམས་ཐད་ཅེས་མི་རག་ཟེར་ནས་ད་རུང་དེ་ནི་ཁོ་དད་པ་མ་སྐྱེས་ཀྱག་རྗེ་བཙུན་ལ། དེ་ནས་ཡང་རྗེ་བཙུན་ནི་ན་བཟའ་ཁོང་ར་ད་ན་བཟའ་གཤོག་པ་མཛད་དེ། དེ་ནས་བྲག་དམར་ད་བྲག་དམར་དེ་ག་ནས་གཡང་འོ་ཚུགས་པ་གཡང་ཆེན་པོ་ཞིག་དེ་ནས་གྱེན་ལ་འཕུར་ཏེ། དེ་ནས་གྱེན་ལ་ནམ་མཁའ་བ་འཕུར་ཏེ། དེ་ཡང་ད་བྱ་རྒྱལ་རྒོད་པོ་ནང་བཞིན་ལྡིང་བཞིན། འོ་དེ་ནས་ཁྲ་ལྟར་བཞུད་པ་དང་གློག་ལྟར་འཁྱུག་པ་ལ་སོགས་པའི། འོ་ད་དེ་ཚོ་གི་སྤྱོད་ལམ་སྣ་ཚོགས་པ་རྫུ་འཕྲུལ་སྣ་ཚོགས་པ་ཞིག་ལྟ་ན་མཛད་དེ་འཇིག་དེ་ནས་ཡང་མགུར་དེ་གསུངས་ཀྱག། བུ་ཡང་ཞིག་གསོན་དང་རས་ཆུང་པ། བྲག་དམར་སྤོ་ཐུ་ནམ་མཁའ་རྫོང་། ནམ་མཁའ་རྫོང་གི་རྫོང་བཙན་ན། བྱ་རྒོད་པོ་འཕུར་ན་གཤོག་རྩ་འདར། བྱ་ཕྲན་འཕུར་ན་སྙིང་རྩ་འདར། སྔར་ཡང་མི་ནི་འཕུར་མ་མྱོང་། ད་དུང་མེ་ནི་འཕུར་མི་སྲིད། ང་མེ་རྒན་འཕུར་ན་འདི་ལྟར་འཕུར། རྒོད་ལྟར་ལྡིང་ན་འདི་ལྟར་ལྡིང་། ཁྲ་ལྟར་བཞུད་ན་འདི་ལྟར་བཞུད། གློག་ལྟར་འཁྱུག་ན་འདི་ལྟར་འཁྱུག་རླུང་ལྟར་འཕྱོ་ན་འདི་ལྟར་འཕྱོ། ཁྱོད་རྟེན་འབྲེལ་ལུས་ཀྱི་རྫུ་འཕྲུལ་ལ། དད་པ་ཉམས་སུ་ལེན་ཤེས་ན། དབང་བསྒྱུར་འཁོར་འདས་གཅིག་ཏུ་འདྲེས། ཡ་མཚན་ཆེ་ན་འདི་ཆེ་མོད། རྐྱང་ལྟད་མོ་ཆེ་ཡང་དུར་ཁྲོད་པོ། བུ་རང་རྒྱུད་སྦྱོངས་ཤིག་རས་ཆུང་པ་གསུངས་ཀྱང་། གསུངས་ཏེ་དེ་ནི་རྫུ་འཕྲུལ་དེ་ཚོ་ལྟར་ན་ཡང་མིག་གིས་ལྟ་ཙམ་ཞིག་མ་གཏོགས་དད་པ་མ་ནི་ད་དུང་མ་སྐྱེས་ཟེར། མ་སྐྱེས་པ་སང་། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ཡང་བསྐྱར་ན་བཟའ་གཤོག་པ་མཛད་དེ་དེ་ནས་ནམ་མཁའ་ལ་ལྡིང་སྐོར་མཛད་དེ་མཇལ་ཁ་དེ་ནས་ཡང་མགུར་དེ་གསུངས་ཀྱང་། ད་ལྡིང་སྐོར་ཟེར་ན་སྐོར་ར་སྐོར་རིན་སྐོར་རིན་མཇལ་མཁན་མ་ནི། ནམ་མཁའ་སྐོར་ར་སྐོར་རིན་སྐོར་རིན་མཇལ་ཁ། འོ་ད་ཡང་མགུར་ཡི་གསུངས་མཛད་དེ་ཡ། བུ་ཡང་ཞིག་སོན་དང་རས་ཆུང་པ། མུན་རི་བྲག་དམར་སྤོ་ཐོ་ན། ཡོང་དོན་མེད་པའི་རྐྱང་གི་ཁྱུ། སྐད་ཅིག་ཉིད་ལ་བྱུང་བ་དེ། རོ་གཅིག་སྐྱེ་མེད་ཆོས་ཀྱི་དབྱིངས། འགག་མེད་དུ་མར་ཤར་བ་ཡིན། རྐྱང་གཅིག་སྤྱང་ཀིར་སོང་བ་ཡི། རྐྱང་ཁྱུ་དེ་ན་ལ་བརྒལ་བ། ད་ཡི་ཀུན་ཅི་ན་ཟེར་ན་ད་ཅི་རས་ཆུང་པའི་མགོ་མ་ཁོ་རང་རྐྱང་གི་ལྟད་མོ་ཞིག་གཟིགས་ཀྱག་པ། ད་དེ་ཟེར་དོན་དག་གོ་གསུངས་དང་། ད་དེའི་རྐྱང་ངོ་ནང་ཚང་མ་རྗེ་བཙུན་མི་ལ་རས་པ་ཁོང་སྤྲུལ་ལ་མཛད་དེ། ཨོ་ཡིན་ཅི་ད། རྐྱང་མ་རྒྱ་བུ་རྒྱ་ཆ་ཅེས་པོ་རྗེ་བཙུན་མི་ལ་རས་པ་ཁོང་རང་སྤྲུལ་ལ་མཛད་དེ་མཛད་གོ། ད་དེ་ཟེར་དོན་དག་དེ་བཤད་དེ་འདུག་ཨ། རྐྱང་ཁྱུ་དེ་ན་ལ་བརྒལ་བ། ཉོན་མོངས་རང་མཚང་རིག་པ་ཡིས། སྤང་བྱ་ཀུན་གྱི་གཉེན་པོར་བྱས། གཟུང་འཛིན་ལ་མོ་བརྒལ་བ་ཡིན། མི་ལ་རས་པའི་སྤྲུལ་པ་ཡིས། རས་ཆུང་རྡོ་རྗེ་གྲགས་པ་ལ། སྙིང་པོའི་ངོ་སྤྲོད་བྱས་པ་ཡིན། ད་ཡིན་གསུངས་འདུག་ཁོང་སྤྲུལ་པ་བཅོས་ཏེ་དེ་ནི་སྙིང་པོའི་ངོ་སྤྲོད་བཅོས་ཏེ་ཡིན་གསུངས་ཏེ། ཕ་རྒན་མི་ལ་རས་པ་ངས། བཀོད་པ་ལུས་ཀྱི་རྫུ་འཕྲུལ་ལ། ངོ་མཚར་ལྟད་མོ་མི་ཆེ་བར། རྐྱང་མ་རྒྱ་བུ་རྒྱའི་སྤྲུལ་པ་ལ། ཡ་མཚན་ལྟད་མོ་ཆེ་བ་དེ། རས་ཆུང་སྣང་བ་ལོག་པའི་རྟགས། རྫུ་འཕྲུལ་ཡ་མ་ཟུང་འཇུག་གིས། ད་དུང་ད་ལྟར་མི་འགྱུར་བའི། སྙིགས་དུས་དད་མེད་བུ་སློབ་ལ། བསམ་བཞིན་རྣལ་འབྱོར་ངེས་པར་འབྱུང་། བུ་ཡང་ཞིག་སོན་དང་རས་ཆུང་པ། སྲ་བའི་ཤིང་དང་གྱོང་བའི་ར། བཀུག་ན་ཁུག་ཙམ་གདའ་ལ། རང་སེམས་གྱོང་པོ་འདི་ལ་ཁུག་དུས་མེད། རང་སེམས་ནང་དུ་ཁུག་ཅིག་རས་ཆུང་པ། ལྷོ་ཁའི་སྟག་དང་བྱང་ཁའི་འབྲོང་། བཏུལ་ན་ཐུལ་ཙམ་གདའ་ལ། བདག་འཛིན་དྲེགས་པ་འདི་ལ་ཐུལ་དུས་མེད། བདག་འཛིན་དྲེགས་པ་ཐུལ་ཅིག་རས་ཆུང་པ། གནམ་གྱི་བྱ་དང་ས་ཡི་བྱི། བཟུང་ན་ཟིན་ཙམ་གདའ་ལགས་ཏེ། དྲན་རིག་འཁྲུལ་པ་འདི་ལ་ཟིན་དུས་མེད། འཁྲུལ་པ་དྲན་པ་ཟུངས་ཤིག་རས་ཆུང་པ། ཐོས་པའི་ཆོས་དང་བསམ་པའི་ཆོས། ལམ་ལ་ཤེས་ཙམ་གདའ་ལགས་ཏེ། རང་སེམས་དངོས་མེད་འདི་ལ་ཤེས་དུས་མེད། ཤེས་དུས་མེད། སེམས་ཉིད་སྐྱེ་མེད་སྒོམས་ཤིག་རས་ཆུང་པ། བརྩེ་བའི་ཕ་དང་བྱམས་པའི་མ། བསྐྱུར་ན་འཁྱོར་ཙམ་གདའ་ལགས་ཏེ། གཤིས་ངན་རང་རྩིས་འདི་ལ་འཁྱོར་དུས་མེད། གཤིས་ངན་རང་རྩིས་སྐྱུར་ཅིག་རས་ཆུང་པ། ཕ་ཡུལ་མཁར་དང་ནང་གི་ནོར། སྤངས་ན་ཕོངས་ཙམ་གདའ་ལགས་ཏེ། སྐྱིད་འདོད་སོ་སོ་འདི་ལ་ཕོངས་དུས་མེད། ཞི་བདེ་དོན་གཉེར་སྤོངས་ཤིག་རས་ཆུང་པ། ཆོར་པོའི་རྒྱན་དང་མཛེས་མའི་གྲོགས། སྤངས་ན་ཕོངས་ཙམ་གདའ་ལགས་ཏེ། མལ་བདེ་དྲོ་འཇམ་འདི་ལ་ཕོངས་དུས་མེད། གཏི་མུག་རོ་ཉལ་སྤོངས་ཤིག་རས་ཆུང་པ། ཕ་རི་རི་དང་ཚུར་རི་བྲག། བྲོས་ན་བྲོས་ཙམ་གདའ་ལགས་ཏེ། ཡེ་ཤེས་རང་ངོ་འདི་ལ་འཕྲོ་དུས་མེད། སེམས་ཉིད་རང་ཞལ་ལྟོས་ཤིག་རས་ཆུང་པ། རྒྱལ་པོའི་བཀའ་དང་བཙུན་མོའི་ལུང་། ཞུས་ན་གནང་ཙམ་གདའ་ལགས་ཏེ། འཆི་བདག་གཤིན་རྗེ་འདི་ལ་ཞུ་ས་མེད། འཆི་བ་ལམ་དུ་ལོངས་ཤིག་རས་ཆུང་པ། རང་རྒྱུད་ངན་པའི་སྣང་བ་ཟློག། སྤྱོད་པ་ངན་པའི་རྣམ་འགྱུར་ཞོག། རང་རྒྱུད་རྩུབ་མོའི་བསམ་པ་ཐོངས། བདུད་ཀྱི་བར་ཆད་ལོག་ལྟ་བོར། བདག་འཛིན་འགོང་པོའི་གྲོགས་པོ་སྤོངས། ཤི་ཡང་ཁ་ཆེམས་དེ་ལས་མེད། གསོན་ཀྱང་སྙིང་གཏམ་དེ་ལས་མེད། དེའི་རྒྱུད་ལ་ཁོལ་ཅིག་རས་ཆུང་པ། གསུངས་ཡིན་ཅིག། དེ་ནས་ཁོང་ཇེ་མཐོ་ཇེ་མཐོ་སོང་སྟེ། ད་ཇེ་མཐོ་ཇེ་མཐོ་སོང་ནས་མཐོན་པོ་མཐོན་པོ་ཨ་སྐྱོད་དེ། དེ་ནས་ད་ཁོང་རས་ཆུང་པས་མི་མཐོང་ས་དེ་ཚོ་ཞིག་འགྱུར་བ་ནི་ཅི་འདུག་དེ་ནས་རས་ཆུང་པས་མ་མཇལ་བ། རས་ཆུང་པས་མ་མཇལ་བ་དེ་ནས་ཁོང་འགྱོད་པ་དྲག་པོ་སྐྱེས་ཏེ་རས་ཆུང་པ། དེ་ནས་སྔར་སྐྱེས་མ་མྱོང་བའི་དད་པ་ཐུན་མོང་མ་ཡིན་པ་ཞིག་དེ་ནས་ཁོང་རྒྱུད་ལ་སྐྱེས་ཀྱག། སྐྱེས་ཏེ་ད་རྗེ་བཙུན་ཁོང་རང་ད་ཐུགས་བདེན་པ་འདུག། ང་རང་དེ་ནས་རང་རྒྱུད་མ་ཐུལ་བ་སང་དེ་ནས་ཅི་དཔེ་ཆ་ཁ་ཤས་དཔེ་སྐྲུན་ཁ་ཤས་ཀྱི་དེ་ནས་བློས་བཏང་མ་ཐུབ་པའི་རིང་ལ་ད་བླ་མ་རྗེ་བཙུན་ཁོང་དེ་ནས་རྫུ་འཕྲུལ་དེ་ཙམ་ཞིག་བསྟན་ན་ཡང་ང་རང་དད་པ་མ་སྐྱེས་པ་དེ་ད་རྗེ་བཙུན་ཁོང་ང་ཐུགས་ཁྲེལ་ཏེ་ད་མཁའ་སྤྱོད་དེ་ཞིང་ཁམས་ལ་སྐྱོད་དེ་ཡིན་ཅེས་འདུག། ད་ང་ལོག་ལྟ་ཅན་ནི་རྗེ་བཙུན་མཉམ་པོ་མཁའ་སྤྱོད་དེ་ཞིང་ཁམས་ལ་ཆ་མི་ནུས། ད་བླ་མ་མེད་པའི་དེ་ནི་དཔེ་ཆའང་ཅི་བྱོན། ད་ ད་ང་གཡང་ནས་ཐུར་ལ་ལྕེབས་ཏེ་རང་ཤི་རྒྱབ་ཡིན་བསམ་སྟེ་དེ་ནས་ད་ཁོང་སྨོན་ལམ་བཏབ་ཀྱག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེ་བཙུན་མི་ལ་རས་པ་ཁོང་སྐུ་མདུན་དུ་སྐྱེས་ཏེ་དེ་ནས་ཁོང་དང་ཐུགས་ཡིད་གཅིག་ཏུ་འདྲེས་པར་ཤོག་ཟེར་ཏེ་སྙིང་ཐག་པ་ནས་སྨོན་ལམ་བཏབ་སྟེ་དེ་ནས། ཁོ་རང་སྙིང་ཐག་པ་ནས་གཡང་ལ་མཆོང་ཅེས་བྱོ་བ་ཅིག་རྗེ་བཙུན་མི་ལ་རས་པའི་གནམ་འཕུར་ཁ་ནས་གྲིབ་མ་ཞིག་དེའི་ཁ་ཁོ་རས་ཆུང་པའི་རྒྱལ་ཁ་ནས་བརྗེད་དོ། གྲིབ་མ་ཞིག་རྒྱལ་བ་དེ་ནས་རྗེ་བཙུན་མི་ལ་རས་པ་ཅི་ནོ་རྗེ་བཙུན་རས་ཆུང་པས་ཁོ་རང་གདུང་དབྱངས་དང་སྨྲེ་སྔགས་བཏོན་ནས་འཇིག་ག་དེ་ནས་རྗེ་བཙུན་མི་ལ་འབོད་དེ་འཇིག་ག་རྗེ་བཙུན་མི་ལ་རས་པས་ད་གྲིབ་མ་ཞིག་བཏེགས་པ་དེ་སྟེང་ནས། འཕུར་ཡིན་བསམ་ཀྱག་ཡིན་ནའང་འཕུར་མ་ཐུབ་ཀྱག་ད་འཕུར་མ་ཐུབ་ནའང་དེ་ནས་ད་འགྲུལ་དུ་སྐྱོད་ཀྱག་པ་དེ་གྲིབ་མའི་སྟེང་ནས་གྲིབ་མའི་སྟེང་ནས་འགྲུལ་ནས་སྐྱོད་པ་དེ་རེད། གྲང་མ་རེད། ད་སྐེད་པ་ལྟོ་ཞིག་ག་དེ་ནས་རས་ཆུང་པ་ཁོང་མི་ཐར་ས་རྗེ་བཙུན་མི་ལ་རས་པའི་སྐུ་མཐོང་ས་གསུང་ཐོས་ས་འོ་ད་དེ་ཚོ་གི་བྲག་ཞིག་ག་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་གི་སྐུ་གསུམ་སྤྲུལ་ཏེ། དེ་ནས་སྐུ་དཀྱིལ་ལས་སྐུ་དེ་ཡ་དེ་ནས་གཡས་གཡོན་ནས་སྐུ་གཉིས་སེ་རམ་འདེགས་བྱོས་ཏེ། དེ་ནས་རས་ཆུང་པ་འགྱོད་ཚངས་འབུལ་བའི་དེ་ནས་མགུར་ཞིག་ཡང་རྗེ་བཙུན་མི་ལ་རས་པས་གསུངས་མཛད་ཀྱག་བུ་གཅིག་སོན་དང་རས་ཆུང་པ། ཕ་རྗེ་བཙུན་གཅིག་ལ་རྗེ་བཙུན་གཉིས། རྣམ་འཕྲུལ་གསུམ་དུ་བཞུགས་པ་ལ། ཁྱེད་ཕྱག་མཆོད་འབུལ་ན་གང་ལ་འབུལ། སྡིག་བཤགས་བྱེད་ན་གང་ལ་བྱེད། སྙུན་དྲི་མེད་བྱེད་ན་གང་ལ་བྱེད། རྒྱུད་སྡོམ་པ་ལེན་ན་གང་ལ་ལེན། དབང་གདམས་ངག་ཞུ་ན་གང་ལ་ཞུ། དོན་ཟབ་མོའི་ངོ་སྤྲོད་གང་ལ་ཞུ། མཐར་ཐུག་སྐྱབས་ན་སུ་ལ་ཞུ། བློ་རེ་ལྟོས་ཟབ་མོ་གང་ལ་བྱ། བུ་སྤྲུལ་བསྒྱུར་ལུས་ཀྱི་བཀོད་པ་ལ། དད་པ་སྐྱེས་ན་ཁོང་ཡུལ་ཤོད། སྤྱོད་ངན་གཤིན་རྗེའི་ལག་རྟགས་ལ། འཇིགས་པ་སྐྱེས་ན་མྱུར་དུ་སྤོང་། ལོག་རྟོག་བདུད་ཀྱི་བར་ཆད་ལ། འགྱོད་པ་སྐྱེས་ན་བཤགས་པར་གྱིས། འོ་ད་དེ་ཚོ་གསུངས་པ་སོང་དེ་ནས་རས་ཆུང་པའི་གདོང་མཆི་མས་གང་སྟེ་འོ་ངུ་ངག་ངུན་ངུན་ཅིག་ག་དེ་ནས་ཁོང་འོ་ཞུ་དོན་དབྱངས་སུ་ཕུལ་ཀྱག་ཕ་མཁྱེན་བརྩེ་ནུས་པ་ཀུན་ལྡན་པའི། རྗེ་བཙུན་བླ་མ་སྙན་གསོན་དང་། རྗེ་བཙུན་རྣམ་འཕྲུལ་ཅིར་སྣང་ཡང་། ལོག་ལྟས་བསྒྲིབས་པའི་རས་ཆུང་ངས། དགའ་བས་སྙུན་འདྲི་བྱེད་ས་དང་། མོས་པས་ཕྱག་མཆོད་འབུལ་ས་དང་། ལོག་ལྟའི་སྡིག་པ་བཤགས་ཡུལ་དང་། དམ་ཚིག་སྡོམ་པའི་ལེན་ས་དང་། དབང་དང་གདམས་ངག་ཞུ་ས་དང་། ངོ་སྤྲོད་མཐར་ཐུག་སྐྱབས་གནས་རྣམས། རྗེ་བཙུན་དབུས་མ་རང་ལ་བཞུགས། ཐུགས་རྗེས་བསྐྱངས་པའི་ཁོང་ལ་ཞུས། ཕྱིན་ཆད་ངན་སྤྱོད་སྡིག་པ་སྡོམ། སྤྲང་ལོག་ལྟ་ཅན་ལ་བསྐྱབ་ཏུ་གསོལ་ཟེར་ཏེ། འོ་ད་དེ་ཚོ་ཞུ་བ་ཕུལ་བ་སོང་དེ་ནས་རས་ཆུང་པའང་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་སླེབས་ཀྱག་སླེབས་པ་སོང་དེ་ནས་རྗེ་བཙུན་རས་ཆུང་པས་དེ་ནས་རྗེ་བཙུན་མི་ལ་རས་པ་གསུམ་ཡོད་མཁན་ནང་ནས་དེ་ནས་དཀྱིལ་ལ་བཞུགས་ཏེ་ཡོད་མཁན་ནི་རྗེ་བཙུན་མི་ལ་རས་པ་དེ་སྐུ་བ་ཁྲིད་དེ་དེ་ནས་རྩ་ཡིག་ཞིག་དྲན་མེད་དུ་བརྒྱལ་སོང་ཀྱག་བུད་སོང་ཀྱག་སོང་པ་དེ་ནས་ཡང་དེ་ནས་སང་ཅིག་ཁོང་ཡབ་སྲས་གཉིས་ཀ་ད་ཁོ་རང་བྲག་དམར་པོ་དེ་ཕུག་པ་དེ་ཡར་སླེབས་ཏེ་ཡོད་ཚུལ། དེ་ནས་རྗེ་བཙུན་ནས་གསུངས་ཀྱག་རས་ཆུང་པ་ཁྱོད་རང་དེ་ནས་སངས་རྒྱས་ཐོབ་པར་འདོད་ན་ནི་ཨ་ལ། ཚེ་འདི་ལ་དེ་ནས་སངས་རྒྱས་ཐོབ་ཅེས་སི་འདོད་པ་ཡོད་ན་ནི་དེ་ནས་དམར་ཁྲིད་དེ་གདམས་ངག་སྒོམ་ནུས་པ་དེ་ཟུག་ཞིག་དགོས་ས་ནོག་དེ་གསུངས་པ་སོང་ད་ང་དང་། དེ་ནས་ཅི་ཟེར་ད་ང་དང་རྩོད་པའི་དཔེ་ཆ་དང་དེ་ན་ཚོགས་ལ་མུ་སྟེགས་པའི་ངན་སྔགས་འོ་དེ་ཀུན་དོན་མེད་ཡིན་ནོག་ད་ལུས་མེད་མཁའ་འགྲོའི་དེ་ནས་ཆོས་སྐོར་དེ་ཀུན་ནི་བདག་པོ་རྒྱབ་མཁན་བཟང་པོ་འདུག་པ་སང་མེད་མ་ཚིག་ག་ཡོད། དེ་མིན་མ་ཡིན་ག་ནས་དེ་ནས་དཔེ་ཆ་ཀུན་སངས་རྒྱས་ཐོབ་ཅེས་སི་ཁོ་རེ་བ་ཡོད་ན་ཡང་ངན་སོང་ལ་ཆ་ཅེས་སི་ཁོ་དོགས་པ་ཡོད་པ་སང་། ངས་མེ་ཡ་བསྲེགས་ཏེ་མེད། དེ་སོང་པ་སང་ཁྱོད་རང་ངའི་གླུ་དེ་ཉོན་ཅིག་གསུངས་ཏེ་ཡང་མགུར་ཞིག་གསུངས་པ་མཛད་ཀྱག་བུ་ཆུང་ནས་བསྐྱངས་པའི་རས་ཆུང་པ། ཁྱོད་གདམས་ངག་ལེན་དུ་བཏང་བ་ལ། རྩོད་ཡིག་འདི་ཡི་མང་ལུགས་ཀྱི། གཞུང་བཤད་མཁན་ཞིག་བྱུང་གིས་དོགས། ཁྱོད་སྒོམ་ཆེན་རྟ་འདོལ་རེ་བ་ལ། བཤད་པ་འདི་ཡི་མང་ལུགས་ཀྱི། སྟོན་ཆེན་ལྷ་འདོལ་བྱུང་གིས་དོགས། ཁྱོད་གཅིག་ཤེས་ཀུན་གྲོལ་རེ་བ་ལ། ཐ་སྙད་འདི་ཡི་མང་ལུགས་ཀྱི། ཀུན་ཤེས་གཅིག་སྡུག་བྱུང་གིས་དོགས། ཁྱོད་དམ་ཆོས་འཚོལ་དུ་བཏང་བ་ལ། ལ་ཚོགས་འདི་ཡི་མང་ལུགས་ཀྱི། ཆགས་སྡང་མཁན་ཞིག་བྱུང་གིས་དོགས། ང་འཚོལ་དུ་བཏང་བའི་དམ་ཆོས་རྣམས། འཕུར་ཏེ་བྲག་གི་གསེབ་ཏུ་སོང་། ད་ལྟ་མཁའ་འགྲོ་བྱང་ན་གདའ། གསོལ་བ་བཏབ་ན་གནང་སྟེ་མཆི། མཐུ་གཏད་ལ་སོགས་ངན་སྔགས་རྣམས། འབར་བ་མེ་ཡི་ནང་དུ་བཞུགས། བཅོམ་ལྡན་མེ་ལྷའི་ཞལ་དུ་ཕུལ། རང་གཞན་ཀུན་ལ་ཕན་པའི་མཚན། བུ་ཞེ་སྡང་མ་བྱེད་རང་རྒྱུད་སྲེག། སྡུག་བསྔལ་མ་བྱེད་ལུས་སེམས་བརླག། བཅོས་མ་མ་མང་ལྷོད་དེ་སྡོད། དྲིན་ལན་བླ་མ་དྲན་པ་གྱིས་གསུངས་ཏེ། འོ་ད་དེ་ཚོ་གསུངས་པ་སང་དེ་ནས་རས་ཆུང་པས། ད་བླ་མ་སངས་རྒྱས་སུ་གསུངས་ཡིན་པ་སང་ད་བདེན་པ་ཡིན་འགྲོ་བསམ་སྟེ་དེ་ནས་གསོལ་བ་བཏབ་པ་སང་ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པའི་དེ་ནས་བསྟན་པ་དང་སེམས་ཅན་ལ་ཕན་པའི་དཔེ་ཆ་དེ་ཀུན་རས་ཆུང་པ་ཁོང་རང་ཡང་ཕྱག་ག་བབས་སེ་སླེབས་ཀྱག། དེ་ནས་དེ་སླེབས་པ་ཅིག་ཁོང་ཚད་ལས་འདས་པའི་དེ་ནས་དགའ་བ་སྤྲོ་བ་མ་ཧྲན་ཏེ་ཐལ་ཀྱག། དེ་ནས་ད་དེ་ཅན་བླ་མ་ཁོང་རང་སངས་རྒྱས་དངོས་སུ་འདུ་ཤེས་དང་མི་འདྲ་བ་དེ་ཚོ་ཞིག་གྱུར་ཏེ། དེ་ནི་ངས་སྔར་ཡང་དེ་ནི་བླ་མ་ཞབས་ཏོག་མང་པོ་བསྒྲུབས་ཡིན། ད་དུང་ཡང་ངས་དེ་ནི་ཞབས་ཏོག་བསྒྲུབས་ཡིན་བསམ་སྟེ་དེ་ནི་དམ་བཅའ་བཅོས་ཀྱག། དམ་བཅའ་བཅོས་མཁན་ནང་བཞིན་འོ་མཐར་ཡང་བསྐྱལ་ཀྱག། དེ་ནི་མཆེད་གྲོགས་ད་ཁོང་རང་བྱ་གྲོགས་དང་དེ་ནི་སྦྱིན་བདག་དེ་ཀུན་ཚང་མ་འབོད་དེ་དེ་ནི་ཚང་མ་འདུས་ཏེ་དེ་ནི་རས་ཆུང་པ་ཁོང་རྒྱ་གར་ནས་ཡོང་བ་སྐྱོད་ཅེས་སི་དེ་ནི་བྱོན་སྐྱེམས་སུ་ཚོགས་འཁོར་ཞིག་མཛད་ཀྱག། དེའི་ཚོགས་འཁོར་མཛད་པའི་གྲལ་དུ་དེ་ནི་སྲིད་པ་འདྲ་བའི་རས་ཆུང་པ་བཞུགས་ཀྱག། ད་ཉེ་རང་རྒྱ་གར་ལ་སྐྱོད་དེ་དེ་ནི་རྗེ་བཙུན་ནི་ལུང་བསྟན་ཟེར་ག་ནས་དེ་ནི་གདམས་ངག་དང་རིག་པ་གཉིས་ཀ་ཐོབ་སྟེ་ཡོད་འགྲོ། ཐོབ་སྟེ་ཡོད་ཅེས་སི་རེ་བ་ཡོད། ད་གལ་ཏེ་རྩོད་པ་བྱུང་ན་དེ་ནི་ག་ཟུག་གི་ཟློག་ཡིན་ཟེར་ཏེ་དྲིས་ཀྱག། དྲིས་པ་སང་དེ་ནི་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ད་རས་ཆུང་པ་ཁྱོད་རང་དེ་ནི་ལུས་མེད་མཁའ་འགྲོའི་ཆོས་སྐོར་གྱི་སྒོ་ནས་རྩོད་པ་ཟློག་ལུགས་ཤིག་བཅོས་སང་གསུངས་ཀྱག། གསུངས་པ་དེ་ནི་རས་ཆུང་པས་རྩོད་པ་ཟློག་པའི་རྩོད་པ་ཟློག་ལུགས་ཀྱི་དབྱངས་ཤིག་ཕུལ་ཀྱག། བརྒྱུད་པ་རྡོ་རྗེ་འཆང་ཆེན་གྱིས། བཀའ་ཆད་བརྒྱུད་པའི་རྩོད་པ་ཟློག། བླ་མ་སངས་རྒྱས་རས་པ་ཡིས། འདོད་ལྡན་བླ་མའི་རྩོད་པ་ཟློག། གདམས་ངག་སྙན་བརྒྱུད་ཐབས་ལམ་གྱིས། བློ་ཆད་བདུད་ཀྱི་རྩོད་པ་ཟློག། རོ་སྙོམས་ཕྱི་ཡི་མེ་ལོང་གིས། སྐྱོན་ཅན་སྐུང་ས་མཐའ་ལ་འབུད། བདེ་ཆེན་གསུང་གི་རིན་ཆེན་གྱིས། རྣམ་རྟོག་ཡེ་ཤེས་མེ་ཡིས་སྲེག། རྩ་རླུང་དྲ་མིག་འཁོར་ལོ་ཡིས། བྱིང་རྒོད་ཧད་པོ་མཐའ་རུ་སྐྱེལ། རིག་པ་ཡེ་ཤེས་སྒྲོན་མེ་ཡིས། སྒོ་ངའི་ངར་འཛིན་འགོང་པོ་འདུལ། རིག་པ་ཡེ་ཤེས་སྒྲོན་མེ་ཡིས། སྙོམས་ལས་མ་རིག་མུན་པ་སེལ། སྤྱོད་པ་ཆུ་ལ་རལ་གྲི་ཡིས། ཆོས་བརྒྱད་མདུད་པ་རང་སར་གྲོལ། འོ་ད་དེ་ཚོ་གི་ཞུས་པ་སང་དེ་ནི་རྗེ་བཙུན་ནི་རྩོད་པ་ཟློག་ལུགས་དེ་མ་རྒྱལ་ལ་འདུག། ད་དེའི་ཐོག་ཏུ་དེ་ནི་ལྟ་སྒོམ་མི་གནད་ཡི་གུན་དགོས་ས་ནོག་གསུངས་ཏེ་དེ་ནི་ཡང་མགུར་ཞིག་རྗེ་བཙུན་མི་ལ་རས་པས་གསུང་བ་མཛད་ཀྱག། ལྟ་བ་སྟོང་པའི་ཡེ་ཤེས་ཡིན། སྒོམ་པ་འོད་གསལ་འཛིན་མེད་ཡིན། སྤྱོད་པ་ཆགས་མེད་རྒྱུན་ཞིག་ཡིན། འབྲས་བུ་དྲི་མེད་གཅེར་བུ་ཡིན། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་བར་ཤོར་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གིས་བདག་འཛིན་གྲོལ་བ་མེད། དེས་ན་ངེས་ཤེས་དྲག་པོ་གཅེས། སྒོམ་པ་འོད་གསལ་འཛིན་མེད་དེ། གནས་པ་རྐྱང་བར་འཆོར་ཉེན་གདའ། ཡེ་ཤེས་ནང་ནས་མ་ཤར་ན། གནས་པ་བརྟན་ཀྱང་གྲོལ་ཆ་མེད། བྱིང་རྒོད་ལ་ཡེ་ཤེས་མི་སྐྱེ་བས། དེ་ན་མ་ཡེངས་དྲན་པ་གཅེས། སྤྱོད་པ་ཆགས་མེད་རྒྱུན་ཅིག་སྟེ། ཐོ་ཅོ་རྐྱང་བར་འཆོར་ཉེན་གདའ། ལྟ་སྒོམ་གྲོགས་སུ་མ་ཤར་ན། བརྟུལ་ཞུགས་སྤྱོད་པ་ཆོས་བརྒྱད་གྲོགས། དེས་ན་ཞེན་མེད་སྒྲིབ་མེད་གཅེས། འབྲས་བུ་དྲི་མེད་གཅེར་བུ་སྟེ། མཚན་མེད་ན་བཟའ་གསོལ་ཉེན་གདའ། འཁྲུལ་བ་ནང་ནས་མ་ཞིག་ན། ཡིད་སྨོན་སྒོམ་ཀྱང་དོན་གོ་ཆུང་། དེས་ན་འཁྲུལ་བ་ཞིག་པ་གཅེས་གསུངས་ཏེ། དེ་ནི་དེ་ག་ཚོགས་ཏེ་ཡོད་མཁན་ཚང་མ་ངེས་ཤེས་སྐྱེས་ཏེ། འོ་ཚང་མ་དེ་ནི་དགའ་བ་དང་སྤྲོ་བ་ཡི་རང་བར་གྱུར་ཏེ་དེ་ནི་ཚོགས་འཁོར་རོལ་ཀྱག། ད་ཡི་བོ་དེ་ནི་ང་དང་སྐྱབས་མགུར་རི་སྐོར་དེ་ཞུས་ཚར་ཏེ་ནོག། ཡ་ཇུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གསུང་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུངས་པ་ནང་བཞིན་དེ་ནི་ང་དང་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ནའང་དེ་ཀུན་དེ་ནི་སེམས་ཅན་ལ་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ག་ཟུག་གི་བསྔོ་བ་མཛད་ད་ཡོད། དེ་ཙོགས་སུ་དེ་ནི་ངའི་དགེ་བའི་རྩ་བ་འདི་ཡང་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ་བསྔོ་བ་མཛད་ཡ་ཇུ།